ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་5པའི་ཚེས་12ཉིན་ད་ལྟ་བརྙན་ཐུང་གི་ནང་ལ་ཨ་ནི་གནད་དོན་གལ་ཆེ་བོ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ད་དམག་འཁྲུག་གི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ད་དེ་ད་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་ལ་དེ་ད་ཅིག་ཚོང་གི་དམག་འཁྲུག་འདྲ་བོ་ཅིག་འགྲོ་ཡོད་དེ་ར་སོང་ཙང་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ད་དེ་ཡང་ད་ཨི་ཟི་རལ་དང་ད་ག་ཟེར་དེ་ཡང་ད་པེ་ལི་སི་ཐན་གཉིས་བར་གྱི་ཡང་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལོས་ད་དེ། ད་ཁ་སང་ཚེས་11ཉིན་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ། ད་དེ་ད་ལྟ་གི་ཚེ་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ད་དཀའ་ངལ་ད་ཅིག་སེལ་ཡས་ཀྱི་ཆེད་དུ་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་མཉམ་དུ་ཐད་ཀར་དེ་ད་ཅིག་གྲོས་བསྡུར་བྱེད་འདོད་པ་ཡོད་པ་ཡང་མེད་ན་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གྲོས་བསྡུར་བྱེད་ཆེད་དུ་ད་ད་ལྟའི་ཆར་གང་ལྟར་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད། དེ་རེད་གང་ལྟར་བས་ད་གསལ་བསྒྲགས་བཟོ་ར་ཅིག་གང་ལྟར་ཅིག་བྱས་སོང་། ད་འདི་དང་ད་གསལ་བསྒྲགས་བྱས་སོང་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ལན་ཅིག་ག་རེ་སྤྲད། ད་འདི་དང་པོ་དེ་ལ་པུ་ཏིན་ངོས་ནས་དེ་འདྲའི་གསལ་བསྒྲགས་བྱས་པ་ནང་དེ་ད་འདི་གང་ལྟར་ཐབས་ལམ་དེ་ལ་ཨ་ནི་ཡུཀ་རེན་ངོས་ནས་རྒྱབ་སྐྱོར་ཡོད། ཨ་ནི་རྒྱབ་སྐྱོར་ཡོད་ཙམ་མ་ཡིན་པ་ད་དེའི་སྐབས་སུ་གལ་སྲིད་པུ་ཏིན་ལ་འདོད་པ་འདྲ་བོ་ཡོད་ན་ཨ་ནི་ཛེ་ལན་སི་ཀི་ངོས་ནས་ཨ་ནི་པུ་ཏིན་ཡང་ཐུག་གི་ཡིན་པ་དེ་རེད་གང་ལྟར་བས། ད་ལན་འདྲ་བོ་ཞིག་གང་ལྟར་ཅིག་སྤྲད་ཤག་ད་ཡིན་ན་དེ་འདྲའི་ལན་སྤྲད་ནས་དེ་གི་མཉམ་དུ་ཛེ་ལན་སི་ཀི་ངོས་ནས་ག་ཟེར་ད་དེ་འདྲ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་སྐུ་ཚབ་གཉིས་བར་ལ་ད་ཅིག་ཐད་ཀར་ཐུག་ཡ་བཟོ་ར་ཡང་མེད་ན་ཛེ་ལན་སི་ཀི་ཁོ་རང་དང་ཨ་ནི་པུ་ཏིན་ཐུག་ཡ་བཟོ་སྒང་ལ་ཨ་ནི་ཡང་ཆ་རྐྱེན་ཞིག་བསྟན་འདུག་ད་དེ་ཆ་རྐྱེན་དེ་ག་རེ་བསྟན་ཟེར་ན། ད་དེ་དེ་འདྲ་ཁ་སང་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་དེ་འདྲ་དེ་ཡུ་རོབ་ཀྱི་འགོ་ཁྲིད་ཚོ་ངོས་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་ཅིག་ཆ་རྐྱེན་ཅིག་ག་རེ་བསྟན། ད་དེ་ད་ཉི་མ་30གི་རིང་ལ་ཨ་ནི་དམག་མཚམས་བཞག་དགོས་དེ་རེད་གང་ལྟར་བས། ད་ཆ་རྐྱེན་ཞིག་གང་ལྟར་ཅིག་བསྟན་པའོ། ད་དེ་གི་ཆ་རྐྱེན་དེ་པུ་ཏིན་ངོས་ནས་ཁས་ལེན་བྱས་ཡོད་རེད། ད་དོ་གང་ལྟར་དང་པོ་དེ་ལ་ཡུཀ་རེན་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་མ་ཐུག་སྔོན་ལ་ཨ་ནི་འདི་གི་ཆ་རྐྱེན་དེ་ཁས་ལེན་བྱེད་ཀྱི་ཡོད། འདི་གི་ཆ་རྐྱེན་དེ་ཁས་ལེན་བྱས་ཙམ་མ་ཡིན་པ་ད་འདི་དེ་ད་དམག་མཚམས་བཞག་ཡ་དེ་ད་དེ་རིང་དེ་ད་ཚེས་12ཡང་མ་དེ་རིང་དེ་ད་གཟའ་ཟླ་བ་ནས་འགོ་བཙུགས་ཀྱི་ཡོད། དེ་འདྲའི་གང་ལྟར་བས་ཆ་རྐྱེན་རུ་བསྟན་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་དེ་གི་ཆ་རྐྱེན་དེ་ཁས་ལེན་བྱས་ཚར་རེད་ཅེས་ཨ་ནི་གཞི་ནས་ད་ཡུཀ་རེན་ངོས་ནས་ར་ཤི་ཡའི་སྐུ་ཚབ་གཉིས་ཐུག་གི་ཡིན་པ་ཡང་མ་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་བྱས་ཡིན་པའི་དེ་ནས་ཡང་གང་ལྟར་བས་ཆ་རྐྱེན་འདྲ་བོ་དེ་འདྲ་ག་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བསྟན་བྱས། ད་ཡིན་ན་ཛེ་ལན་སི་ཀི་དེ་རེད་ཆ་རྐྱེན་བསྟན་པ་ནང་ད་ཡང་དེ་ལ་ག་ཟེར་དེ་པུ་ཏིན་གྱི་རྒྱབ་སྐྱོར་ཅིག་བྱེད་ཀྱི་ཡིན་ད་མི་ཐང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཅིག་ད་དེ་ཡང་ཅིག་དང་ད་ཁ་སང་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་ནི་དེ་མཉམ་དུ་ད་ཡུ་རོབ་ཀྱི་འགོ་ཁྲིད་ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་འདྲའི་གང་ལྟར་བས་རེ་བ་བཟོ་ར་པུ་ཏིན་ལ་ཞུས་རོ། ཡིན་ན་དེའི་སྐབས་སུ་པུ་ཏིན་ངོས་ནས་དེ་རྩ་བ་ནས་ཁས་ལེན་བྱས་མ་སོང་ང་། ད་ལྟ་ག་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ར་ཤི་ཡའི་ངོས་ནས་ད་དེ་ད་ཉི་མ་30གི་དམག་མཚམས་བཞག་དེ་ལ་ཨ་ནི་ཁོང་ཚོ་གི་ལྟ་སྟངས་དེ་ག་རེ་ད་དེ་བས་དེ་ཡུཀ་རེན་ལ་གོ་སྐབས་སྤྲད་རྒྱུ་རེད་ལབ་རེད། ད་གལ་སྲིད་ཉི་མ་30རིང་དམག་མཚམས་བཞག་ན་ཨ་ནི་དེའི་སྐབས་སུ་ཡུཀ་རེན་ངོས་ནས་མགོ་ནས་གང་ལྟར་བས་ད་ཅིག་གྲ་སྒྲིག་བྱས་ཡང་མ་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་ཟེར་བ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་གང་ལྟར་དམག་མཚམས་བཞག་ལ་ར་ཤི་ཡའི་རྒྱབ་སྐྱོར་རྩ་བ་ཉིད་ནས་མེད་རེད་བ། ཨ་ནི་དེ་ལས་ལྡོག་སྟེ་གལ་སྲིད་ཅིག་དམག་མཚམས་བཞག་ན་ད་རྦད་དེ་གང་ལྟར་ད་ཅིག་དམག་མཚམས་བཞག་དུས་སྒང་ལ་ཨ་ར་ཤི་ཡ་གང་ལྟར་རྒྱབ་སྐྱོར་བཟོ་ར་ཡོད་པའི་དེ་འདྲས་གང་ལྟར་བས་འགྲེལ་བརྗོད་ཅིག་བྱས་རྗེས་ཨ་ནི་ད་འདི་གང་ལྟར་ཉི་མ་30གི་ཨ་ནི་དམག་མཚམས་བཞག་དེ་ལ་གང་ལྟར་ར་ཤི་ཡ་ག་ལོ་ད་ཅིག་རྒྱབ་སྐྱོར་བྱས་མེད་པའི་དེ་འདྲས་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་ཡིན་ན་གང་ལྟར་ད་ལྟ་ཚེ་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་འདྲས་གང་ལྟར་བས་ད་ཆ་རྐྱེན་འདྲ་བོ་ཞིག་གང་ལྟར་བཏིང་སོང་། དེ་འདྲ་སོང་ཙང་དེ་གི་ཆ་རྐྱེན་དེ་གལ་སྲིད་ད་ཅིག་ར་ཤི་ཡས་ཁས་ལེན་འདྲ་མ་བྱས་པ་ན་ཡང་དེ་གི་རྗེས་ལ་ད་ག་ཟེར་དེ་ཡུཀ་རེན་སྐུ་ཚབ་དང་ཨ་ནི་ར་ཤི་ཡའི་སྐུ་ཚབ་ཐད་ཀར་ཐུག་ཐུབ་ཀྱི་ཡོད་མེད་དེ་དང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཅིག་ད་སྤྱིར་བཏང་ད་ལྟ་རང་གི་གནས་སྟངས་ལྟ་ན་ད་ད་ལས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་དེ་གི་ཐབས་ལམ་ག་དེ་གང་ལྟར་ད་ཅིག་ད་ཉི་མ་30དམག་མཚམས་བཞག་ཡའི་ཐབས་ལམ་དེ་ལ་རྒྱབ་སྐྱོར་བྱས་ན་མ་བྱས་ན་ད་གང་ལྟར་ག་ད་ཡོང་བཞིན་པའི་གཟའ་ཕུར་བུ་ཉིན་སོགས་ལ་ཨ་ནི་ཏར་ཀི་གི་ནང་ལ་ད་ག་ཟེར་དེ་ཡུཀ་རེན་སྐུ་ཚབ་དང་ཨ་ནི་ར་ཤི་ཡའི་སྐུ་ཚབ་ཐད་ཀར་ཐུག་ཡས་མ་དེ་ག་ལ་གང་འཚམ་ད་ཅིག་གཏན་འཁེལ་གྱི་རོ་ཅིག་རེད་ཤག་ད་དེ་ཡང་ག་ལ་ད་ཅིག་ད་ལྟ་ཚེ་ལ་པུ་ཏིན་གྱི་ཆ་རྐྱེན་དེ་ཁས་ལེན་བྱས་ན་མ་བྱས་ན་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཡུཀ་རེན་ལ་གནོན་ཤུགས་ཞེ་པོ་སྤྲད་ཡོད་དོ། ད་ག་ད་ལྟ་ཚེ་ལ་གང་ལྟར་ད་ཅིག་ཆ་རྐྱེན་ཅིག་ཁས་ལེན་བྱེད་ཀྱི་ཡིན་ན་མིན་ན་གང་ལྟར་ད་ཅིག་ར་ཤི་ཡ་མཉམ་དུ་ ཡིན་གཅིག་གང་ཞིག་ཐུག་གི་ཡོད་བ། ཡང་མ་གྲོས་བསྡུར་བྱེད་ཀྱི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་ཤུགས་ཟེར་བ་ཅིག་གང་ལྟར་འབྲེལ་བ་དེ་ར་སོང་ཙང་ད་པུ་ཏིན་གྱི་ཆ་རྐྱེན་དེ་ཁས་ལེན་བྱས་ན་མ་བྱས་ན་གང་ལྟར་ཅིག་ཐུག་ཡ་ཡིན་པའི་དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཅེས་བལྟས་ནས་དེའི་སྐབས་སུ་ད་ཡུཀ་རེན་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཐུག་ཡ་ཙམ་ཞིག་མ་གཏོགས་ཡང་ག་ཟེར་དེ་པུ་ཏིན་དང་ཨ་ནི་ཛེ་ལན་སི་ཀི་གཉིས་ཐུག་ཐུབ་ཀྱི་ཡོད་དམ་མེད་ཡང་དེ་འདྲ་ད་ལྟའི་ཆར་གནས་ཚུལ་ཞིག་གལ་གསལ་བོ་མི་འདུག་ད་ལྟ་ཁ་སང་ཚེས་11་ཉིན་སོགས་ལ་ད་ལྟ་ཛེ་ལན་སི་ཀིའི་ངོས་ནས་ཨ་ནི་པུ་ཏིན་ཐུག་ཡས་ཡིན་པ་དེ་རེད་གང་ལྟར་བས་ད་གྲོས་འགོ་ཟེར་བ་ཞིག་གང་ལྟར་རོ། ད་དེ་གི་གྲོས་འགོ་དེ་ལ་ད་ད་ལྟ་བར་དུ་ད་ལྟ་ར་ཤི་ཡའི་ངོས་ནས་དམིགས་བསལ་དེ་རེད་ད་ཅིག་ལན་ཟེར་བ་ཞིག་གལ་སྤྲད་མི་འདུག་རོ། དེ་ར་སོང་ཙང་ཨ་ནི་ཁོ་གཉིས་ཅིག་ད་ཐུག་ཐུབ་ཀྱི་ཡིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཆ་ད་དེ་ཡང་སྤྱི་བཏང་ད་ལྟ་ཟེར་ལ་ད་ང་རང་བལྟས་ན་ཁོ་གཉིས་ཏིག་ཐུག་ཐུབ་ཡ་དེ་ཁག་པོ་རེད་བསམ་འདུག་ག་རེ་ཟེར་ན། ད་ལྟ་ར་ཤི་ཡའི་སྐུ་ཚབ་དང་ཡུཀ་རེན་སྐུ་ཚབ་ཐད་ཀར་ཐུག་ཡ་དེ་ད་ད་ལན་དང་པོ་ར་ཆགས་ཡོད་རོ། ད་སྤྱིར་བཏང་སྔོན་མ་2022སྐབས་སུ་ཐུག་རེད། ད་ནི་དེ་གི་རྗེས་ནས་ཕལ་ཆེར་ད་གང་ལྟར་དེ་གི་རྗེས་ནས་ལོ་གསུམ་ཙམ་རིང་རྩ་བ་ནས་ཐུག་ཡ་བྱུང་ཡོད་མ་རེད་རོ། དེར་སོང་ཙང་ད་ལན་སྐུ་ཚབ་ཐད་ཀར་ཐུག་ཡ་དང་པོ་ད་རང་ལ་པུ་ཏིན་དང་ཛེ་ལན་སི་ཀི་ཐུག་ཡ་ཁག་པོ་རེད་བ། ད་གལ་སྲིད་ད་ལན་སྐུ་ཚབ་ཐད་ཀར་ཐུག་ཡ་དེ་ལ་ཏིག་ད་ཅིག་ཕན་ཚུན་བར་ལ་གྲོས་བསྡུར་ཡག་པོ་འགྲོ་ཡ་སོང་ཡ་གང་ལྟར་བས་ཏིག་ད་ཅིག་གནས་སྟངས་ཡག་པོ་ཆགས་ན་དེ་གི་རྗེས་ནས་གཞི་ནས་ད་ཅིག་པུ་ཏིན་དང་ཛེ་ལན་སི་ཀི་ཐུག་ཡ་ཙམ་ཞིག་མ་གཏོགས། ད་ད་ལན་དང་པོ་ད་རང་ད་གང་ལྟར་ཛེ་ལན་སི་ཀི་ལ་དད་པ་ཡོད་གང་ལྟར་ཅིག་ར་ཤི་ཡའི་ངོས་ནས་ཁས་ལེན་བྱས་ཏིག་ད་ཁག་པོ་འདྲ་བོ་ཅིག་རེད་བསམ། ད་ཡིན་ན་ད་རུང་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་མི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ག་ཟེར་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་ཨ་ནི་ཉི་མ་30་དེ་རེད་ད་ཅིག་དམག་མཚམས་བཞག་དེ་ལ་ར་ཤི་ཡས་ད་ཅིག་གང་ལྟར་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་རེད་གང་ལྟར་བས་ཆ་རྐྱེན་དེ་རུ་ད་དེ་གི་ཆ་རྐྱེན་དེ་ག་ཚོད་ཛེ་ལན་སི་ཀི་བསྟན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་འཇར་མ་ནི་གི་ཅན་སི་ལར་ད་ལྟ་ག་ཟེར་དེ་ཧྥི་རིཤ་མེས་ལབ་མཁན་དེ་དང་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་གཉིས་ཀྱང་ད་དེ་གི་ཆ་རྐྱེན་དེ་བསྟན་འདུག་བ། ད་དེ་ཡང་སྤྱིར་བཏང་ད་དང་པོ་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡུཀ་རེན་མཉམ་དུ་ཐད་ཀར་དེ་ད་ཅིག་གྲོས་བསྡུར་བྱས་དད་པ་ཡོད་རྒྱུ་དེ་རེད་གང་ལྟར་བས་རྣམ་འགྱུར་བསྟན་ཏེ་ད་སྤྱིར་བཏང་ད་བས་དེ་ཡག་པོ་ཞེ་པོ་རེད། ད་དེ་བས་དེ་ཁ་ལོ་ད་ཅིག་གང་ལྟར་ད་གོམ་པ་དང་མ་སོང་ན་གང་ལྟར་ཡག་གི་ཕྱོགས་ལ་རྒྱག་གི་ཡོད་རེད། ད་ཡིན་ན་དེ་གཅིག་པུས་འགྲིག་གི་མ་རེད། རེད་བ། དེ་ལས་ལྡོག་ཏུ་དང་པོ་དེ་ལ་ད་ཅིག་ཉི་མ་30་གི་དམག་མཚམས་དེ་བཞག་གི་ཡོད་རེད། ད་བས་ཉི་མ་30་དམག་མཚམས་བཞག་ཐུབ་ཀྱི་ཡིན་ནམ་གང་ལྟར་ད་ཅིག་གང་ལྟར་ཉི་མ་ཁ་ཤས་རིང་ལ་དམག་མཚམས་བཞག་འོ་ལ་རེད་བ། ད་རྡོག་རྡོག་ག་རེ་བྱས་ཟེར་ན། གང་ལྟར་ད་ཅིག་དམག་མཚམས་ཤིག་མ་བཞག་དང་ད་རུང་གང་ལྟར་བས་ད་ཅིག་གྲོས་བསྡུར་འདྲ་བྱེད་ཐུབ་ན་དེ་ལ་ཞེ་དྲག་ཅིག་གོ་ཡ་ཟེར་དེ་ལ་ཞེ་པོ་དོན་དག་ཟེར་མཁན་མི་འདུག་ཟེར། དེ་འདྲ་སོང་ཙང་ད་དང་པོ་དེ་ལ་དམག་མཚམས་དེ་བཞག་ཟེར་རོ། ད་དམག་མཚམས་ལ་གང་ལྟར་ད་ཅིག་ཉི་མ་ཁ་ཤས་རིང་ལ་དམག་མཚམས་བཞག་ཟེར་རོ། ཨ་ནི་ད་དེ་གི་རྗེས་ནས་གྲོས་བསྡུར་བྱས་ན་ཏིས་ཁ་ལོ་ད་ཅིག་ཡག་ག་ཡོད་པའི་བཟོ་འདྲ་ཡང་དེ་གང་ལྟར་ད་ཅིག་ཏག་ཏག་བཟོ་འདྲ་བསྡད་ཀྱི་ཡོད། དེ་རེད་གང་ལྟར་བས། ཁོ་ཚོ་ད་ཅིག་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད་བྱེད་ད་ཡིན་ན་ཁོ་ཚོ་བསམ་ཚུལ་བཤད་པ་ནང་ལྟར་གྱི་ད་ཅིག་པུ་ཏིན་དེ་ལ་ཉན་ཏིས་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཟེར། ད་དེ་ག་རེ་ཟེར་ན་ད་ཉི་མ་30་དམག་མཚམས་བཞག་དེ་ལ་ད་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཞེ་དྲག་ཅིག་གང་ལྟར་ཅིག་ཡིད་ཆེས་གལ་ཆེ་གི་མི་འདུག་དེ་འདྲ་སོང་ཙང་ཨ་འདི་ཏིས་ད་ཁག་པོ་འདྲ་བོ་ཅིག་རེད་བསམ་འདུག་དེ་ཕྱི་ད་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་11་ཉིན་སོགས་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡུཀ་རེན་མཉམ་དུ་ཐད་ཀར་དེ་རིང་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་པའི་ཐབས་ལམ་དེ་རོ། ད་དེ་གི་ཐབས་ལམ་དེ་ཚོ་བས་དེ་ད་ཞེ་པོ་ཅིག་གལ་ཆེ་བོ་ཡང་མ་དེ་ཚོ་ཞེ་པོ་ཅིག་ག་ལ་བས་དེ་ད་གང་ལྟར་གནད་འགག་བཟོ་འདྲ་ཡིན་པའི་དེ་རིང་གང་ལྟར་བས། གང་ལྟར་གསལ་བསྒྲགས་བཟོ་འདྲ་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌེ་མི་ཏྲི་པེ་སི་ཀོ་ངོས་ནས་གང་ལྟར་ཅིག་བྱས་ད་དེ་ཡང་རྡོག་རྡོག་ད་གང་ལྟར་ད་ལན་ད་ར་ཤི་ཡའི་སྐུ་ཚབ་དང་ཨ་ནི་ཡུཀ་རེན་སྐུ་ཚབ་ཐད་ཀར་ཐུག་པའི་སྒང་ལ་ཨ་ནི་པུ་ཏིན་ངོས་ནས་ད་ཞེ་པོ་ཅིག་གལ་ཆེ་བོ་བརྩི་གི་ཡོད་བ། ཡང་མ་ད་དེ་ད་ལན་གྲོས་བསྡུར་བྱས་ན་ནི་ཨ་ནི་དཀའ་ངལ་ཅིག་ད་ཅིག་སེལ་ཐུབ་པའི་རེ་བ་རྒྱག་ཡོད་བ། ཨ་ནི་དེ་དཀའ་ངལ་སེལ་ཐུབ་པའི་ད་ག་ཟེར་དེ་ཉི་མ་ཁ་ཤས་རིང་ལ་དམག་མཚམས་བཞག་བཟོ་འདྲ་ཡང་མ་གང་ལྟར་ཅིག་ཉི་མ་30་ཙམ་དམག་མཚམས་བཞག་དེར་གལ་མ་ཡིན་པ་དེ་ལས་ལྡོག་སྟེ་ད་རྦད་དེ་གང་ལྟར་དཀའ་ངལ་སེལ་ཐུབ་སྒང་ལ་ཨ་ནི་དེ་ད་ཤུགས་ཤིག་རྒྱག་གི་ཡོད་བཟོ་འདྲ་ཡང་དེ་རེད། གང་ལྟར་རེ་བ་བཟོ་འདྲ་རྒྱག་གི་ཡོད། དེ་རེད་གང་ལྟར་གསལ་བསྒྲགས་བཟོ་འདྲ་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་པེ་སི་ཀོ་ངོས་ནས་གང་ལྟར་ཅིག་བྱས། ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་ངོས་ནས་དེ་ལ་དེ་འདྲ་ད་ཅིག་ཁ་ལོ་ཅིག་གལ་ཆེ་དེ་འདྲ་བརྩི་ཡས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཏུར་ཀིའི་སྲིད་འཛིན་ཨེར་དོ་གན་ཁོ་གཉིས་ངོས་ནས་ད་ད་ལན་གང་ལྟར་གྲོས་བསྡུར་དེ་ཞེ་པོ་ཅིག་གལ་ཆེ་བརྩི་ཡི་འདུག་བ། ད་གང་ལྟར་བས་ད་ལན་གྱི་གྲོས་བསྡུར་དེ་ལོ་རྒྱུས་ནང་ལ་ད་ཅིག་སྐད་སྐད་བཟོ་འདྲ་ཡང་མ་ད་ལན་གྱི་ད་གྲོས་བསྡུར་དེ་ད་ག་ཟེར་དེ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཡས་ཀྱི་དེ་རེད། ད་བས་ཁ་ལོ་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་ཊར་ནིང་པོའིན་ཊི་ལབ་རོ་བ། ཁ་ལོ་ད་ཅིག་བས་དེ་གང་ལྟར་ད་དུས་ཚོད་ཞིག་ད་མ་སོང་གང་ལྟར་ཞེ་པོ་ཅིག་གལ་ཆེ་བོ་དེ་ར་ཡིན་པའི་དེ་རེད། གང་ལྟར་བས་ད་བསམ་ཚུལ་འདྲ་བོ་ཅིག་གང་ལྟར་བཤད་རོ། དེ་ར་སོང་ད་གང་ལྟར་ད་ལྟའི་ཆར་ཕྱོགས་མང་པོ་ཅིག་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་ཅིག་གྲོས་བསྡུར་དེ་ནི་ཅིག་འབྲས་བུ་ཅིག་ཐོན་ཡོད་པའི་བཟོ་འདྲ་ཡང་མ་དེ་ནི་ཏིས་ཁ་ལོ་ད་ཅིག་གང་ལྟར་དཀའ་ངལ་སེལ་ཐུབ་པའི་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་བཞག་ད་ཡིན་ན་དཀའ་ངལ་སེལ་ཐུབ་ཀྱི་ཡོད་དམ་མེད། སེལ་ཐུབ་ཀྱི་ཡོད་དམ་མེད་ད་ལན་དེ་ད་ང་ཚོ་ཁ་གསལ་དེ་གཟའ་ཕུར་བུ་ཉིན་ཐོག་ལ་ད་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ལྟ་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་དེར་ད་ཅིག་ཚོང་གི་དམག་འཁྲུག་འགྲོ་ད་དེའི་སྐོར་ལ་ཅིག་ཆ་དམིགས་སུ་བཀར་བྱས། ད་ལྟ་ག་ཟེར་དེ་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་ད་ཚོང་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆར་ཏིག་ད་གནས་ཚུལ་གལ་ཆེ་སེམས་ཏིག་ད་དཔེ་དེ་གནས་ཚུལ་དམིགས་བསལ་བ་ཅིག་ག་རེ་འདུག་ཟེར་ན། ད་དེ་ད་ལྟའི་ཆར་ཁོ་གཉིས་བར་གྱི་ཚོང་གི་དམག་འཁྲུག་ཏིག་ད་གང་ལྟར་ག་ད་ཅིག་མཇུག་སྒྲིལ་གྱི་ཡོད་ཟེར་བ། ཡང་མ་ད་དེ་གང་ལྟར་དཀའ་ངལ་ད་ཅིག་སེལ་ཐུབ་ཀྱི་ཡོད་དེ་འདྲ་གང་ལྟར་ད་གང་ལྟར་སེལ་ཚར་ཡོད་པའི་དེ་འདྲ་གང་ལྟར་དཔེ་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ད་དེ་གནས་ཚུལ་དེ་འདྲ་ད་རྡོག་རྡོག་ད་ལྟ་ཁ་སང་གི་ད་ང་ཚོ་ཁ་སང་ཕལ་ཆེར་གཟའ་མཇུག་གཟའ་སྤེན་པ་ཉི་མ་སོགས་ལ་ད་ཁ་ཟེར་དེ་ཡུ་རོབ་རྒྱལ་ཁབ་སུད་སི་གི་ནང་ལ་ཨ་ནི་ཨ་རིའི་སྐུ་ཚབ་དང་ད་ལྟ་རྒྱ་མི་སྐུ་ཚབ་ཐུག་བྱས་ཨ་ནི་ད་འདི་གང་ལྟར་ཚོང་གི་དམག་འཁྲུག་སྒང་ལ་གང་ལྟར་དཔེ་གྲོས་བསྡུར་འདྲ་བོ་ཞིག་གང་ལྟར་བྱས་རེད། ད་འདི་གི་གྲོས་བསྡུར་བྱས་ཚར་རྗེས་ནི་ཨ་ནི་ཕྱོགས་གཉིས་ཀ་དེར་ད་ཅིག་མོས་མཐུན་ཡོད་པའི་ཐོག་ནས་ཨ་ནི་ཕན་ཚུན་བར་དེར་ད་ཅིག་ཚོང་དང་ཁྲལ་ཤུགས་ཆེ་བོ་ཤོར་ཡོད། ད་འདི་གི་ཁྲལ་རྒྱག་ག་ཚོ་ཞེ་པོ་ཞིག་དཔེ་དེ་ཉུང་རུ་བཏང་ཡོད། དེ་འདྲ་གང་ལྟར་དཔེ་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་དུས་ད་དཔེར་ན་ག་ཟེར་དེ་ད་ཨ་རིའི་ངོས་ནས་རྒྱ་མི་གི་དེར་ད་ཅིག་ཅ་ལག་ཚོ་ལ་ཚོང་གི་དོན་ཁྲལ་བརྒྱ་ཆ་145་རྒྱག་ཡིན་པ། འོ་ད་དེ་ད་ལྟ་བརྒྱ་ཆ་145་ད་ད་ཅི་བས་མར་བཅག་དང་མ་བཅག་ད་བརྒྱ་ཆ་30་བར་དུ་བཅག་ཚར་རོ། ཨ་ནི་དེ་མཉམ་དུ་རྒྱ་མི་གི་ངོས་ནས་ཨ་ནི་ཨ་རིའི་ཅ་ལག་ཚོ་ལ་ད་ཁྲལ་བརྒྱ་ཆ་125་125་རྒྱག་ཚར་སོང་ཙང་བརྒྱ་ཆ་125་ནི་ད་མར་བཅག་བྱས་བརྒྱ་ཆ་10་བར་དུ་བཅག་ཤག་ད་རྡོག་རྡོག་བཤད་ན་གང་ལྟར་ཕྱོགས་གཉིས་ཆ་ངོས་ནས་བརྒྱ་ཆ་115་15་བཅག་ཤག་རོ། དེ་འདྲ་བཅག་ལ་བརྟེན་བྱས་ད་ད་ལྟའི་ཆར་ད་ཁོ་གཉིས་བར་གྱི་ཚོང་གི་ཁྲལ་དེ་ཞེ་པོ་ཅིག་གང་ལྟར་ད་ཉུང་ཉུང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ག་ཟེར་དེ་ད་ད་ལྟའི་ཆར་ཨ་རིའི་ངོས་ནས་ཨ་ནི་རྒྱ་མིའི་ཅ་ལག་ཚོ་ལ་ཁྲལ་བརྒྱ་ཆ་30། རྒྱ་མིའི་ངོས་ནས་ཨ་རི་གི་ཅ་ལག་ཚོ་ལ་ཁྲལ་བརྒྱ་ཆ་10་མ་གཏོགས་རྒྱག་གི་ཡོད་མ་རེད་རོ། ད་རྡོག་རྡོག་བཤད་ན་གང་ལྟར་ད་ལྟའི་ཆར་ཕྱོགས་གཉིས་ཆ་ངོས་ནས་ཨ་ནི་གུ་ཡངས་ཀྱི་ད་ཅིག་བསམ་བློ་བཏང་ཡོད་ཟེར་བ། ཡང་མ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གུ་ཡངས་ཐོག་ནས་ཕྱི་བཤོལ་སོགས་ཅིག་བརྒྱབ་བྱས་ཨ་ནི་དཀའ་ངལ་དེ་སེལ་ཡོད་པའི་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ད་ལྟ་ཁ་ཟེར་དེ་ད་ལྟ་ཨ་རི་དང་རྒྱ་མི་གཉིས་བར་ལ་དེ་རེད། གང་ལྟར་ད་ཅིག་ཕན་ཚུན་བར་ལ་ད་ཅིག་གྲོས་ཆོད་སོགས་ར་བཞག་ཐུབ་ཡ་སོ་ཡང་དེ་རེད། གང་ལྟར་བས་དཀའ་ངལ་སེལ་ཚར་རེད་བྱས་ལ་ད་ལྟ་ཨ་རི་དེར་ད་ཅིག་དཔལ་འབྱོར་གྱི་དཀའ་ལས་འགྲོ་རོགས་དེ་ད་གང་ཟེར་དེ་སི་ཀོཊ་བྷེ་སེན་རོགས་ད་ཁོས་ག་ལ་བས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ན། ད་འདི་གང་ལྟར་ད་ལྟ་ཚིག་ལ་ད་གང་ལྟར་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་རྒྱ་མི་མཉམ་དེར་ད་ཅིག་ཚོང་གི་དམག་དེ་ར་རྒྱག་པའི་འདོད་པ་གང་ཡང་མེད། ཡང་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཌི་ཀ་པལ་ལོ། ཌི་ཀ་པལ་ལབ་སྐབས་སུ་ག་ད་གང་ལྟར་ཁོ་གཉིས་ཕན་ཚུན་གཉིས་བར་ལ་ད་ཅིག་རྦད་དེ་ཚོང་མ་རྒྱག་ཟེར་བ། ཡང་མ་གང་ལྟར་ཕན་ཚུན་གཉིས་བར་ལ་དེར་ད་ཅིག་ཁ་ལོ་རྦད་དེ་ཚོང་གི་ཐོག་ནས་ཞེ་པོ་ཅིག་གང་ལ་ད་རྦད་དེ་ད་ཐག་རིང་པོ་དེ་དེ་འདྲའི་གང་ལྟར་སྲིད་ཇུས་རེད་བ། འོ་དེ་ཚོའི་སྒང་ལ་ཨ་རིའི་ངོས་ནས་འདོད་པ་དེར་གང་ཡང་མེད། ཨ་ནི་ཨ་རིའི་འདོད་པ་མེད་པ་ཙམ་མ་ཡིན་པ་ད་གང་ལྟར་དེ་འདྲའི་གི་སྲིད་ཇུས་ཟིན་བསྡད་ཡོད་ན་དེ་གི་ད་གང་ལྟར་ཨ་རི་དང་རྒྱ་མི་གཉིས་ཆར་གང་ལྟར་ཅིག་གྱོང་གུན་ཞེ་པོ་ཅིག་གང་ལྟར་རག་གི་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཨ་ནི་ད་ད་ལན་གང་ལྟར་ད་ཅིག་གྲོས་བསྡུར་བྱས། གྲོས་བསྡུར་བྱས་ཙམ་མ་ཡིན་པ་དེ་ལ་གང་ལྟར་རྒྱབ་སྐྱོར་སོགས་བྱས་ཡོད། དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས། ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་གི་ད་ཅིག་སྐུ་ཚབ་ངོས་ནས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་རྒྱ་མིའི་སྐུ་ཚབ་ངོས་ནས་དེ་འདྲ་གསལ་བསྒྲགས་བྱས་འདུག་བ། ག་རེ་གསལ་བསྒྲགས་བྱས་ཟེར་ན། ད་གང་ལྟར་ད་ལྟ་ཚེ་ལ་ཨ་རི་དང་རྒྱ་མི་གཉིས་བར་ལ་ཨ་ནི་ཚོང་གི་དམག་འཁྲུག་དེ་མུ་མཐུད་ཅིག་བརྒྱབ་བསྡད་ན་ཨ་ནི་དེའི་སྐབས་སུ་གང་ལྟར་སུ་གང་ཅིག་ལ་དེ་རེད་ད་ཁེ་བཟང་རེད་ད་ཡང་མ་རེད་དེ་རྒྱལ་ཁ་ཐོབ་པ་དེར་གང་ཡང་ཡོད་མ་རེད། དེ་ལས་ལྡོག་སྟེ་ཕྱོགས་གཉིས་ཆ་ལ་གྱོང་ཞེ་པོ་ཅིག་གང་ལྟར་རག་གི་རེད་བ། འོ་དེ་རེད་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཚེ་ལ་གྲོས་བསྡུར་བྱས་སོང་། ཡང་མ་གང་ལྟར་ད་ཅིག་གྲོས་བསྡུར་བྱས་ལ་ཨ་ནི་རྒྱབ་སྐྱོར་བྱས་པ་རེད་ལ་དེ་རེད་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། ད་ཡིན་ན་དེ་གི་མཉམ་དུ་རྒྱ་མིའི་སྐུ་ཚབ་དེ་ངོས་ནས་ཨ་ནི་ཡང་སྐད་ཆ་གསལ་བོ་ཞིག་ག་རེ་ལབ་ཟེར་ན། ད་འདི་གང་ལྟར་ད་ལན་ད་ལྟ་ཨ་རི་དང་རྒྱ་མི་གཉིས་བར་གྱི་ཚོང་དམག་འཁྲུག་ག་ལ་ད་ཅིག་ཡོང་བའི་ག་ལ་ད་ཅིག་ཐུག་ས་འདྲ་བོ་དེ་ཨ་རི་ཐུག་ཐོག་ཏུ་གང་ལྟར་ཨ་རི་གི་ད་ཅིག་ནོར་འཁྲུལ་བཟོ་ར་ཟེར་བྱས་ཨ་ནི་རྒྱ་མི་ལ་ཚུར་གང་ལྟར་ཚོང་དམག་འཁྲུག་རྒྱག་ར་ཟེར། ད་རྡོག་ཆ་ནས་རྦད་དེ་ཨ་རི་ངོས་ནས་རྦད་རྒྱ་མི་ལ་ག་ལ་ད་རྦད་དེ་ག་ལ་ད་ཅིག་རྦད་དེ་གནོན་ཤུགས་བཟོ་ར་སྤྲད་ནས་དེ་རིང་གང་ལྟར་ཚོང་དེ་དམག་དེ་ཤོར་ཟེར་བ། དེ་འདྲ་སོང་ཙང་ད་གང་ལྟར་ད་ལན་ད་ལྟ་ཨ་རི་གི་ངོས་ནས་ད་ཅིག་བསམ་བློ་བཟོ་ར་ཅིག་བཏང་བྱས་ད་བསམ་བློ་གཉིས་པ་ཞིག་བཏང་བྱས་ཚོང་གི་དམག་འཁྲུག་གང་ལྟར་དཀའ་ངལ་སེལ་དེ་དཔེ་ཡག་པོ་རེད། ད་ཡིན་ན་གལ་སྲིད་ཡང་ཨ་རིའི་ངོས་ནས་རྗེས་ལ་འགོ་ནས་དེ་རེད་ད་ཚོང་གི་དམག་རྒྱག་ག་སོང་ཡང་དེ་རིང་དཀའ་ངལ་སྤྲད་ཡོད་ན་དེའི་སྐབས་སུ་རྒྱ་ནག་ངོས་ནས་གང་ལྟར་ཨ་རི་ལ་ད་མུ་མཐུད་གང་ལྟར་ད་ཅིག་དམག་དེ་རྒྱག་ག་ཡིན་པ་ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་བཟོ་ར་ཞིག་གང་ལྟར་ཅིག་བྱས་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྒྱ་མི་ངོས་ནས་ད་རུང་ཡང་གང་ལྟར་ཅིག་བས་དེ་ག་ལོ་གང་ལྟར་ཨ་རི་ལ་ཅིག་མགོ་སྒུར་ཡས་མིན་པའི་བཟོ་ར་ཡང་མ་ག་ལོ་བས་དེ་ད་ཅིག་གང་ལྟར་བས་དེ་ད་ཅིག་དམག་རྒྱག་དགོས་བྱུང་ད་མུ་མཐུད་རྒྱག་ག་ཡིན་པའི་དེ་འདྲའི་གང་ལྟར་བས་རྣམ་འགྱུར་བཟོ་ར་ཅིག་བསྟན་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལན་ད་ལྟ་ཨ་རི་དང་རྒྱ་མི་གཉིས་ངོས་ནས་དེ་ད་ཅིག་ཚོང་གི་ཁྲལ་དུ་ཞེ་པོ་ཞིག་ད་ཉུང་རུ་བཏང་། ད་དེ་གི་ཉུང་རུ་བཏང་དེ་ཡང་རྦད་དེ་དུས་ཚོད་རིང་པོ་ད་གལ་ལ་ཡིན་མ་རེད། ད་ལྟ་བྱས་ན་ད་ཉི་མ་90་རིང་ལ་ཨ་ནི་དེ་གི་གང་ལྟར་ད་ཁྲལ་རྒྱག་ག་དེ་ཉི་མ་90་རིང་ད་ལྟ་བྱས་ན་ཉི་མ་90་རྗེས་ནི་འགྱུར་བ་འགྲོ་སྲིད་རོ། འོ་ཐུར་སོང་དེ་འདྲའི་གང་ལྟར་བས་ཁོང་ཚོ་དུས་ཚོད་ཀྱི་ཚད་གཞི་འདྲ་བོ་ཅིག་བཞག་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལན་ད་ལྟ་ཨ་རི་དང་རྒྱ་མི་གཉིས་བར་དེར་ད་ཅིག་ ཚོང་གི་དམག་འཁྲུག་ད་ཅིག་མཇུག་སྒྲིལ་ཡོད་ཟེར་མ་ག་ད་དེ་དཀའ་ངལ་སེལ་རོགས། ད་དེ་དཀའ་ངལ་སེལ་དེ་ལ་ད་དང་པོ་སུས་གོ་རྟགས་བཞེས་རེད། ཡང་མིན་ན་དང་པོ་སུ་ཡིས་ག་ལ་བས་ད་ཅིག་རེ་བ་དེ་བཞེས་རེད། དེ་ག་ལ་ཡང་ད་ལྟའི་ཆ་ལ་ད་ཅིག་གླེང་སློང་མང་པོ་ཞེ་པོ་ཞིག་གང་ལྟར་ཞིག་ཡོང་ད་བསྟན་ཅིག་ད་རྒྱ་མི་གི་གསར་ཁང་རེད་སོང་། རྒྱ་མི་ལ་ཆ་ན་ད་དང་པོ་ཨ་རི་གིས་ད་ཅིག་རྒྱ་མི་ལ་འབྲེལ་བ་བྱས་མ་ཡང་མ་གང་ལྟར་རྒྱ་མི་ལ་ད་རེ་བ་སུ་ཞུས་ཡོད་ཡང་དེ་འདྲ་གང་ལྟར་བས་ཁོང་ཚོ་གནས་ཚུལ་ཁོ་ཚོ་དེ་འདྲ་ཡང་བས་གསལ་ར་སོགས་བྱེད་ཀྱི་འདུག་ཡིན་ན་ད་ཕར་ཕྱོགས་ད་ཨ་རི་གི་ལ་ན་ཨ་རི་ལ་ཆ་ན། ད་ག་ད་ད་ལེ་ད་ཚོང་གི་དམག་ནང་ལ་རྒྱལ་ཁ་ཐོབ་མཁན་དང་ཁེ་བཟང་རག་མཁན་དེ་ཨ་ནི་ཨ་རི་ཡིན་པའི་ཡང་དེ་འདྲའི་ག་ད་བས་གསལ་ར་ལྟར་བྱེད་འདུག་རོ། འོ་དེར་སོ་ད་ག་ད་ད་ལྟ་ཚེ་ལ་ག་ད་ཕྱོགས་གཉིས་ཆ་ངོས་ནས་འགྲེལ་བཤད་ལོགས་ཀ་རྒྱག་ག་ཨ་ནི་ཕྱོགས་གཉིས་ཆ་ངོས་ནས་ག་ད་བས་ད་ཅིག་ལྟ་སྟངས་ལོགས་ཀ་དེ་ལ་ག་ད་ལེ་རོ། དེར་སོང་ཙང་ད་ངའི་གནས་ཚུལ་སུ་གི་གོ་བརྡ་ཞུས་རེད། ཨ་ནི་སུ་གི་ཁ་ལོ་དེ་རེད་ད་ཅིག་བས་ངས་ལ་ག་ད་ད་ཅིག་འབྲེལ་བ་བྱས་མ་ད་དེ་ཅག་ཞེ་དྲག་གསལ་བོ་གས་མི་འདུག་ད་ཡིན་ན་ང་ཚོ་སྤྱིར་བཏང་ནས་ང་ཚོ་ཕར་དཔྱད་པ་ར་བྱས་ན་ད་དང་པོ་ཕར་འབྲེལ་བ་བྱེད་མཁན་སུ་རེད། ཡང་དང་པོ་ཕར་ཏིས་ཁ་ལོ་ད་ཅིག་ག་ད་ད་ཅིག་སྐད་ཆ་བཤད་ག་ལ་དང་པོ་རྣམ་འགྱུར་སྟོན་མཁན་དེ་སྐད་ཆ་བཤད་ག་ལ་དད་པ་ཡོད་དེ་རེད། ད་རྣམ་འགྱུར་དང་པོ་སྟོན་མཁན་དེ་ཕལ་ཆེར་ཨ་རི་ཡིན་པའི་བཟོ་འདྲ་རེད་འདུག་ད་དེ་ག་རེ་ཟེར་ན་ད་སྤྱིར་བཏང་ད་ལྟ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་རྒྱ་ནག་ལ་བརྩི་བའི་རྒྱལ་ཁབ་མང་པོ་ཞིག་ལ་ཚོང་གི་ཁྲལ་ཞེ་པོ་རྒྱག་རེད་བ། ད་དེ་གི་ཚོང་གི་ཁྲལ་དུ་རྒྱག་གི་དམིགས་ཡུལ་འདྲ་བོ་དེ། ད་གང་ལྟར་ད་ལྟ་བར་དུ་ཨ་ནི་དེ་གི་རྒྱལ་ཁབ་བཟུང་ཡས་ནས་ཨ་ནི་ཨ་རི་ལ་ཞེ་པོ་མགོ་སྐོར་བཏང་ཡས་བཟོ་འདྲ་ཡང་མ་གང་ལྟར་ཨ་རི་ལ་རྦད་དེ་གྱོང་ཞེ་པོ་སྤྲད་བྱས་ཟེར། ད་ཁེ་བཟང་ཚང་མ་ཁོང་ཚོ་ཟ་བྱས་རོ། དེ་འདྲ་སོང་ཙང་ཨ་ནི་དེ་གི་ཁ་ལོ་ད་ཅིག་ཚོང་གི་ཁ་ལོ་ད་ཅིག་ཁ་ད་ཕེ་ད་ཅིག་དཀའ་ངལ་ཅིག་རོ། ད་གང་ལྟར་དེ་འདྲ་ཚོང་གི་ཁ་ད་ད་ཅིག་ཨིན་ཇི་སྐད་དུ་བེ་ལེན་སི་ལབ་རོ། ཁ་ལོ་ད་ཅིག་ང་ཚོ་འདྲ་མཉམ་ཡོད་རོ། ད་དེ་ཏག་ཏག་གང་ལྟར་ཅིག་ཆ་སྙོམས་པ་བཟོ་ཡ་ཆེད་དུ་ཨ་ནི་ཁྲལ་རྒྱག་རོ། རོ་ཨ་ནི་དེ་ཙམ་མ་ཡིན་པ། ད་ལྟ་ཨ་རི་གི་ནང་ལ་སྒོ་ནས་དེ་རུ་ད་ཅིག་བཟོ་གྲྭ་ཚོ་ཅིག་སླེབས་ཐུབ་ཡ་བཟོ་འདྲ་སྒོ་ནས་གང་ལྟར་བས་ད་ཅིག་ཅ་ལག་བཟོ་ཡ་ད་ཅིག་ཁྲོམ་དེ་ཤུགས་ཆེ་བོ་ཞེ་པོ་ཞིག་སླེབས་ཆེད་དུ་ཁྲལ་དེ་རྒྱག་རོ། རོ་ཨ་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་གང་ལྟར་ཨ་རི་ཁོ་རང་ཕྱུག་པོ་བཟོ་ཡ་ཆེད་དུ་དེ་རུ་ཁྲལ་རྒྱག་རོ། ད་ཡིན་ན་ད་སྤྱིར་བཏང་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དེ་རུ་དམིགས་ཡུལ་དང་དེ་འདྲ་གི་འཆར་གཞི་དེ་ཚོ་ཡང་རྦད་ནོར་ར་ལབ་ཀྱི་མ་རེད། ད་དེ་གི་དམིགས་ཡུལ་དང་འཆར་གཞི་དེ་ཚོ་ཡང་རྒྱབ་ལྗོངས་ཀྱི་སྒང་ལ་ད་བསམ་བློ་བཏང་མང་པོ་ཞིག་ཡོད་ལ། ད་ཡིན་ན་གང་ལྟར་ད་ད་ལེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་རྒྱ་ནག་ལ་ཕར་ད་ཅིག་ཚོང་གི་དོན་ཁྲལ་ཞེ་པོ་ཤུགས་རྒྱག་དེ་ཏིས་ནོར་གི་ལ། ད་དེ་ག་རེ་ནོར་གི་རེད་ཟེར་ན། ད་སྤྱིར་བཏང་ད་ལྟ་ག་ཟེར་དེ་ཨ་རི་དང་རྒྱ་མི་གཉིས་བར་ལ་ཚོང་ཞེ་པོ་རྒྱབ་དེ་དེ་ཙམ་མ་ཡིན་པ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་འཕྲུལ་ཆས་ཀྱི་དེར་ད་ཅིག་མ་ལག་གལ་ཆེ་བོ། འཕྲུལ་ཆས་དེར་ད་ཅིག་ཁ་ལོ་ཁོང་ཚོ་ད་ཅིག་ཅ་ལག་གལ་ཆེ་བོ་མང་པོ་ཞེ་པོ་ཞིག་ཕར་རྒྱ་ནག་བཙོང་ཡ་དེ་ད་དེ་དཔེ་དེ་ཞེ་པོ་ཉེན་ཁ་ཆེ་བོ། དེ་ག་ད་མ་འོངས་པ་རྒྱ་མི་གི་ནས་ཚུར་ཨ་རི་ལ་གང་ལྟར་གྱོང་སྤྲད་ཉེན་ཁ་ཡོད་རེད་བ། རོ་ཐོ་ད་དེ་ཚོ་སྒང་ལ་ཨ་རི་གི་ཅིག་བཀག་སྡོམ་བྱས་བཟོ་འདྲ་ཡང་མ་དེ་ཚོ་སྒང་ལ་ཨ་རི་གི་གང་ལྟར་ད་ཅིག་ཁ་ལོ་ད་ཅིག་སྲིད་ཇུས་མཁྲེགས་པོ་ཟེར་དེ་འགྲིག་གི་ཡོད་ལ། ཡིན་ན་རྦད་དེ་རྒྱ་མི་ད་ཨ་རི་མཉམ་དུ་ཚོང་དུ་ཞེ་པོ་ཅིག་བཀག་ཡ་ད་དེ་བྱས་ན་ཨ་རི་ལ་གྱོང་རག་གི་ཡོད་ལ། ད་ད་དེ་རིང་དུ་ཨ་རི་དེ་རེད་དཔལ་འབྱོར་སྒང་ལ་སི་ཀོཊ་བེ་རི་སན་ལབ་ཚར་འདུག་བེ་རི་སན་ག་ལ་ཟེར་ན་རྒྱ་མི་དང་ཨ་རི་གཉིས་བར་ལ་ཌི་ཀ་པལ་ལབ་མཁན་ཡོང་གི་མ་རེད་དོ། ཌི་ཀ་པལ་ལབ་སྐབས་སུ་རྦད་དེ་ཚོང་རྒྱག་མ་ཐུབ་རྦད་དེ་བཀག་དེར་ཡོང་གི་མ་རེད། ག་ལ་ཟེར་ན་ཨ་རི་དེ་ཡང་དཔལ་འབྱོར་ཕྱུག་པོ་བྱས། ཨ་རི་དེ་དཔལ་འབྱོར་སྒང་ནས་ཞེ་པོ་སྟོབས་ཤུགས་ཆེ་ལ་རྒྱ་མི་དགོས་ལ། ག་རྒྱ་མི་ཞེ་པོ་བརྟེན་བསྡད་ལ། ད་ག་ད་ཨ་རི་རྒྱ་མི་ལ་ཞེ་པོ་བརྟེན། དེ་ནང་ལྟ་གི་རྒྱ་མི་ཡང་སྟོབས་ཤུགས་ཆེ་ལ་ཨ་རི་ཞེ་པོ་དགོས་རེད། འོ་དེ་འདྲ་སོང་ཙང་ཁོ་གཉིས་ཕན་ཚུན་བར་ལ་གཅིག་ལ་གཅིག་བརྟེན་ཡོད་པ་སོང་ཙང་ཨ་ནི་རྦད་དེ་གཅིག་ཐག་བཅད་ག་ལ་གཅིག་རྦད་དེ་གཅིག་ཕར་གང་ལྟར་ཡ་མེད་སོ་བཏང་ནས་གཅིག་ཚོང་རྒྱག་ཐུབ་མཁན་ཡོད་མ་རེད། དེ་འདྲ་སོང་ཙང་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཅ་ལག་གལ་ཆེ་ཚོ་བཙོང་ཡ་བཀག་ཡ་བཟོ་ཡ་དེ་ཚོ་ག་ལ་སྲིད་ཇུས་ཟིན་གྱི་ནས་རྦད་དེ་ཁ་ལོ་ད་ཅིག་ཚོང་དེ་མཚམས་བཞག་དེ་ཚང་ནོར་གྱི་ཡ་ཟེར་བ་དེ་ད་ལ་ཞིག་ཅན་ད་ལེ་དེ་གང་ལྟར་ད་ཅིག་གྲོས་བསྡུར་བྱས་ཡོད། དེ་འདྲ་གང་ལྟར་བས་བསམ་ཚུལ་བཤད་མཁན་ཡོང་གི་འདུག་བ། རོ་ཨ་ནི་དེ་མཉམ་དུ་ད་ཨ་རིའི་ཕྱོགས་ནས་དེ་འདྲ་གི་ད་ཅིག་གང་ལྟར་དཀའ་ངལ་ཅིག་ལ་བརྟེན་བྱས་ཚུར་རྒྱ་མི་ལ་འབྲེལ་བ་བྱས་ཙམ་མ་ཡིན་པ་ནི་ད་ལྟ་རྒྱ་མིའི་ཕྱོགས་ནས་དེ་འདྲའི་དཀའ་ངལ་རེད་འདུག་བ། དཔེར་ན་རྒྱ་མིའི་འབྲེལ་བ་ལ་ཆ་མཚོན་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཚོང་གི་དམག་དེ་དང་པོ་རྒྱག་སྐབས་སུ་རྒྱ་མི་གིས་འབོར་ཤོག་ཞེ་པོ་བཤད་ཡོད་འདུག་བས། ད་བས་དེ་གང་ལྟར་ད་ཅིག་ད་སྤྱིར་བཏང་དེ་རིང་དུ་བཤད་ཡོད་འདུག་གང་ལྟར་ད་ཅིག་ཨ་རིའི་སྒོ་ནས་ཚོང་དམག་རྒྱག་ན་མུ་མཐུད་རྒྱག་མི་སྐད་ཆ་བཤད་ཡོད་འདུག་བ། ད་རྡོག་རྡོག་བཤད་ན་རྒྱ་མི་གིས་ནི་དེ་རེད་ད་ཅིག་ཨ་རིའི་ཚོང་དམག་དེ་ལ་ལན་སྤྲད་སྟངས་དེ་ལ་གང་ལྟར་ཅིག་ཁོང་ཚོ་ཡ་ལན་སྤྲད་སྟངས་དེ་རྒྱལ་ཞེན་རེད་བ། ད་ཁ་ལོ་ད་ཅིག་སོ་སོ་རྒྱལ་ཁབ་ལ་ཞེན་ཁོག་བཏང་བའི་དེ་འདྲས་ཀྱི་གང་ལྟར་ད་ཅིག་ཚོར་བ་དང་ལྟ་སྟངས་ཐོག་ནས་ལན་སྤྲད་ཡོད་རེད་བ། ད་ཡིན་ན་ངས་ནས་ཚུར་ཚོང་དང་མི་མང་གི་འཚོ་བ་ག་སླེབས་སྐབས་སུ་རྒྱལ་ཞེན་གྱི་བླ་འཁྱེར་མ་རེད་བ། ཁོ་བྱས་ན་ད་སྔོན་མ་གི་དུས་རབས་མ་རེད་བ། ད་ལྟ་རྦད་དེ་དུས་རབས་འགྱུར་བ་འགྲོ་སོང་། དེ་འདྲ་སོང་ཙང་རྒྱལ་ཞེན་གྱི་བླ་འཁྱེར་མ་རེད་བ། ད་དཔེར་ན་ཨ་རི་དང་རྒྱ་མི་གཉིས་ཚོང་དམག་དེ་འགོ་བཙུགས་ཚར་རེས་རྗེས་ནས་རྒྱ་མི་ནང་ལ་བཟོ་གྲྭ་ག་ཚོད་ཅིག་དཀའ་ངལ་འཕྲད་རེད། བཟོ་གྲྭ་ག་ཚོད་ནང་ལ་ད་མི་མང་གི་ལས་ཀ་ཤོར་རེད། ཨ་ནི་དེ་ཙམ་མ་ཡིན་པར་རྒྱ་མི་ནང་ལ་གཞོན་སྐྱེས་ག་ཚོད་ཅིག་ལ་ད་ལས་ཀ་མེད་ལྷག་བསྡད་འདུག་རེད་བ། དེ་འདྲ་སོང་ཙང་དེ་ཚོ་གི་དཀའ་ངལ་དེ་སེལ་དགོས་རེད་བ། དེ་ཚོ་དཀའ་ངལ་སེལ་ལ་རྒྱལ་ཞེན་ཁ་ལ་ཁུར་ན་འགྲིག་གི་མ་རེད་བ། དེ་འདྲའི་གནས་སྟངས་ཤིག་བྱས་ད་ད་ལས་གང་ལྟར་ད་རྒྱ་མི་ཡང་ཚུར་གང་ལྟར་ད་ཅིག་འབྲེལ་བ་ཞིག་མ་བྱེད་རང་བྱེད་ཐུག་གི་ཡོད་བཟོ་འདྲ་ཡིན་མ་གང་ལྟར་ཨ་རི་གང་ལྟར་ཕར་སྒོ་ཞིག་ཕྱེ་ཡོད་དུས་སྐབས་སུ་ཨ་ནི་དེ་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་གང་ལྟར་འབྲེལ་བ་ཞིག་གང་ལྟར་མ་བྱེད་རང་བྱེད་ཐུག་གི་ཡོད། དེ་རེད་གང་ལྟར་ཕར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་ཅིག་བཏང་ད་ཨ་རི་དང་རྒྱ་མི་གཉིས་བར་གྱི་ཚོང་དམག་དེ་འགོ་མ་ཚུགས་གི་ལ་རྒྱ་མི་འདྲ་ཆ་བཞག་ན་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་ཅིག་སྒང་ལ་ཡོད་བ། དཔེར་ན་ད་ཅིག་ཐོག་བརྩེགས་ཁང་ཆེན་མང་པོ་ཞེ་པོ་རྒྱག་ཡ་བཟོ་འདྲ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་གཞོན་སྐྱེས་ལ་ལས་ཀ་མ་རག་ད་དེ་འདྲའི་གང་ལྟར་དཀའ་ངལ་ཞེ་པོ་ཅིག་ལ་གནས་བསྡད་རེད་བ། འོ་དེ་འདྲའི་སྐབས་སུ་སྒོ་ནས་ཚོང་དམག་དེ་རྒྱ་མི་རྒྱག་ཐུབ་ཀྱི་མ་རེད་བ། རྒྱ་གར་དང་པ་ཀི་སི་ཐན་དམག་འགྲོ་དེ་པ་ཀི་སི་ཐན་དང་པོ་དཀའ་ངལ་ཞེ་པོ་ཡོད་སྐབས་སུ་རྒྱ་གར་ལ་དམག་རྒྱག་ཐུབ་མ་རེད། འོ་དེ་ནང་ལྟར་ཅིག་གང་ལྟར་ཡོད་པ་སོང་ཙང་ད་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་ལས་གང་ལྟར་རྒྱ་མི་ཡིན་ན་གང་ལྟར་ཅིག་ཚུར་གང་ལྟར་ཨ་རི་ལ་འབྲེལ་བ་བྱེད་འདོད་པ་ཡོད་པ་དེ་ཡོད་པ་ནང་ལྟར་གང་ལྟར་ཨ་རི་སྒོ་དེ་ཕྱེ་སྐབས་སུ་གང་ལྟར་འབྲེལ་བ་བྱས་ཡོད། དེ་རེད་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཨ་རེད། འོ་ལགས་སོ། ད་དེ་ལས་ཁ་ཚ་ད་ལྟ་དེ་རྒྱ་མི་དང་ཨ་ནི་ཨ་རི་གཉིས་བར་གྱི་ད་ལྟ་ཚོང་གི་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེང་སང་གཙོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ད་དེ་ད་ལྟ་ཨི་ཟི་རལ་དང་ད་ཁ་ཚ་དེ་ད་ལྟ་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ཅིག་ཆགས་འདུག་ད་ལྟ་ཨི་ཟི་རལ་དང་ད་ཁ་ཚ་དེ་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ། ད་ལྟ་ཕལ་ཆེར་ད་ལྟ་ཁ་སང་ཚེས་11་ཉིན་སོགས་ལ། ཕལ་ཆེར་དེ་རིང་ཟེར་དེ་རིང་ཕལ་ཆེར་ཚེས་12་ཉིན་སོགས་ལ་ད་ལྟ་ཧ་མ་སི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ། ད་ལྟ་ཧ་མ་སི་ཁོང་ད་ཧ་མ་གང་ལྟར་ཧ་མ་སི་ཁོ་རང་ཚོ་ཟིན་རྒྱུ་དེར་ད་ཅིག་ད་ལྟ་ཨ་རི་དང་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་གང་ལྟར་མི་སེར་ལག་ཁྱེར་ཡོད་རྒྱུ་དེར་ད་ཅིག་ག་ལོ་ད་ཅིག་མི་ཅིག་གང་ལྟར་ད་ཅིག་ཁོང་ཚོ་གླས་ཡིན་པའི་དེ་རིང་གང་ལྟར་བས་གསལ་བསྒྲགས་བྱས་འདུག་ཨ་ནི་དེ་གླས་དང་ད་ལྟ་ཅིག་ཡོང་བཞིན་པའི་སྤྱི་ཟླ་5་པ་གི་ཨ་ནི་ཚེས་12་ཉིན་སོགས་ལ་ད་ཅིག་གླས་ཡིན་པའི་དེ་རིང་གང་ལྟར་ཅིག་གསལ་བསྒྲགས་ཅིག་གང་ལྟར་བྱས། ད་དེ་ད་ལྟ་གློད་གྲོལ་བཏང་གི་རྡོག་རྡོག་ད་ལྟ་ད་ཕལ་ཆེར་ཁ་སང་དེ་འདྲ་ཡང་མེད། ད་ཁ་སང་དུ་ད་ལྟ་ཨ་རིའི་སྐུ་ཚབ་དང་ཨ་ནི་ཧ་མ་སི་སྐུ་ཚབ་གཉིས་བར་ལ་ཐད་ཀར་ད་ཅིག་གང་ལྟར་ཐུག་བྱས་གྲོས་བསྡུར་བྱས་རུ་ཨ་ནི་ད་དེ་འདྲའི་གང་ལྟར་གྲོས་བསྡུར་བྱས་ནས་ཨ་ནི་གང་ལྟར་ཁོང་ཚོ་ད་ཅིག་གང་ལྟར་ཨ་རི་དང་ཨ་ནི་ཨི་ཟི་རལ་གྱི་མི་སེར་ལག་ཁྱེར་ཡོད་རྒྱུ་གང་ལྟར་ད་ཅིག་མི་དེ་གློད་གྲོལ་བཏང་ཡིན་པ་དེ་གང་ལྟར་བས། ཐག་གཅོད་བཟོ་འདྲ་ཅིག་གང་ལྟར་ཅིག་བྱས་བྱས་ནས་དམིགས་སུ་ད་དེ་གླས་གས་དེ་རྡོག་རྡོག་གང་ལྟར་ཧ་མ་སི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བར་ད་ཅིག་ལག་རྟགས་ཅིག་སྤྲད་རྒྱུ་བཟོ་འདྲ་ཡང་མེད་ན། ད་ལྟ་ཨི་ཟི་རལ་དང་ཧ་མ་སི་བར་གྱི་གང་ལྟར་ད་ཅིག་དཀའ་ངལ་དེ་སེལ་ཐུབ་ཡས་ཡང་མ་གང་ལྟར་ད་ཅིག་ད་ལྟ་གྷ་ཟ་ནང་ལ་ད་ཉི་མ་ཉི་མ་ལ་རྒྱག་དགོས་ཡོད་གང་ལྟར་ཅ་ལག་རུ་ད་དེ་ཅ་ལག་ཚོ་ཅིག་གང་ལྟར་ཏག་ཏག་ཅིག་སླེབས་ཐུབ་ཡས་ཆེད་དུ་ཨ་ནི་ད་ལས་གླས་དེ་ཐག་གཅོད་བྱས་ཡིན་ལབ་རེད་བ། ད་ཡིན་ན་གང་ལྟར་ཅིག་གང་ལྟར་ཧ་མ་སི་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེ་འདྲའི་གང་ལྟར་ལག་རྟགས་ཤིག་སྤྲད་ནས་དེ་གི་ལག་རྟགས་སྤྲད་དེ་གི་ཁྲིད་ནི་ད་ལྟ་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་དམག་དེ་གས་མཇུག་སྒྲིལ་རེད་མི་འདུག་བ། ད་ལྟ་ཨི་ཟི་རལ་སྲིད་བློན་ནེ་ཐན་ཡུ་ད་རང་ལབ་འདུག་གང་ལྟར་ཁོང་ཚོ་གི་དེ་རིང་གང་ལྟར་མི་གཅིག་གླས་ཀྱི་ན་དེ་གླས་པ་ལ་བརྟེན་བྱས་དམག་མཚམས་བཞག་ཡ་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་དཀའ་ངལ་དེ་གས་སེལ་ཐུབ་ཀྱི་མ་རེད་ལབ་དེ་རིང་གང་ལྟར་བས་གསལ་བསྒྲགས་བྱས་འདུག་ར། འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་ཧ་མ་སི་དེ་འདྲ་ཅིག་བྱེད་ཀྱི་ན་དེ་གང་ལྟར་དཀའ་ངལ་སེལ་ཏིག་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཤ་ཤ་དམིགས་སུ་བཀར་བྱས་ད་ད་ལས་དེ་འདྲ་ཧ་མ་སི་དེ་འདྲ་ད་ཅིག་མི་མང་གླས་ལ་གླས་དེ་གང་ལྟར་ད་ཅིག་ཨ་རི་སྐུ་ཚབ་དང་ཧ་མ་སི་སྐུ་ཚབ་གཉིས་ཐུག་བྱས་ཅིག་ཐག་གཅོད་བྱུང་རྒྱུ་མེད་དོ། ཨི་ཟི་རལ་འབྲེལ་བ་ཞེ་དྲག་མི་འདུག་བ། འོ་དེ་འདྲ་སོང་ཙང་ནི་ཨི་ཟི་རལ་ངོས་ནས་དེ་ལ་ད་རྒྱབ་སྐྱོར་གལ་བྱེད་ཀྱི་ཡོད་མ་རེད་རོ། དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ད་ཧ་མ་སི་ངོས་ནས་དེ་འདྲ་བྱས་བྱས་ཤེས་དེ་ཡིན་ན་དེ་བྱས་པ་ནང་ད་ཡི་དེ་ལ་གང་ལྟར་ད་ཅིག་གང་ལྟར་ད་ཅིག་ཨི་ཟི་རལ་གྱི་རྒྱབ་སྐྱོར་བྱས་དུས་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆ་ཆ་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ད་ཧ་མ་སི་ངོས་ནས་ཨ་ནི་དེ་ད་ཨ་རི་དང་ཨི་ཟི་རལ་གྱི་མི་སེར་ལག་ཁྱེར་གྱི་མི་མང་དང་གླས་ཀྱི་རྒྱུ་མཚན་ད་དེ་ད་ད་ལས་ཀྱི་དེ་འདྲ་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ད་ཁོ་རང་སྲིད་འཛིན་ཆགས་ཚར་རྗེས་ནི་ཨ་ནི་ཕྱི་ཕྱོགས་ཀྱི་ཕྱོགས་སྐྱོད་དང་པོ་དེ་འགྲོ་ཡི་འདུག་ད་ལས་ཨ་ནི་དེ་གི་ཕྱོགས་སྐྱོད་དང་པོ་ད་ད་ཁ་ཆེ་གི་རྒྱལ་ཁབ་སའུ་ཏི་ཨ་རེ་བྷི་ཡ་ནང་འགྲོ་རེད་འགྲོ། དེ་འདྲ་སོང་ཨ་ནི་ད་དེ་དང་ག་ད་འབྲེལ་བའི་ཐོག་ནི་ཨ་ནི་གང་ལྟར་གླས་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་འདི་འདྲ་ཅིག་གླས་ཀྱི་ན་ད་དེ་གི་ཐོག་ནས་གང་ལྟར་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་དཀའ་ངལ་དེ་སེལ་ཏིག་ཁག་པོ་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ནང་དུ་ག་ཟེར་དེ། བརྙན་ཐུང་གི་ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་ཡས་ཀྱི་ད་ཅིག་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་རོ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ། དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་རུ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ནོ། ལགས་སོ། ད་ཨ་ནི་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།